ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རང་ཉིད་འཕྲོད་བསྟེན་དྲུང་འཕར་བྱམས་པ་ཕུན་ཚོགས་ཡིན། འདིའི་རྗེས་ལ་ངེད་ཀྱིས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དང་སྦྲགས་ནས། འདིའི་རྗེས་སུ་ལ་བདེ་ལེགས་སྨན་ཁང་གི་སྨན་པ་རྒྱ་མཚོ་ལགས་འདུག་ཆིབས་བསྒྱུར་གནང་གི་རེད། ད་རིང་ང་ཚོ་འདིའི་གསར་འགོད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ནད་ཡམས་ག་ཟེར་དགོས་རེད། ཏོག་དབྱིབས་གཉན་རིམས་19གི་ནད་ཡམས་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཀྱིས་གསར་འགོད་གསལ་བསྒྲགས་ཐེངས་118པ་དེ་རྣམ་པ་ཚོ་ལ་ཚིག་གཅིག་གཉིས་ཤིག་སྙན་སེང་མ་ཞུས་གོང་དུ་ལ་ཡ། ཐོག་མ་དེ་ལ་ཡ། ཁ་སང་རང་ཅིག་ང་ཚོ་བོད་མི། བོད་ཕྱི་ནང་དུ་བཞུགས་པའི་བོད་མི་ཚང་མས་ཨ་ནི་སྐལ་བ་བཟང་པོའི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་སྲུང་བརྩི་ཞུ་ཡ་དང་སྨོན་ལམ་རྒྱག་ཡ་དང་དེ་འདྲས་ཀྱི་སྐལ་བ་བཟང་པོ་དུས་ཚོད་བྱུང་རེད། དེ་དང་འབྲེལ་བའི་ཐོག་ནས་བོད་མི་ཚང་མ་ལ་ཡ་བསྐྱར་དུ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞེས་ཞུ་སྙིང་བྲོ་སོང་། དེ་རིང་ཏོག་དབྱིབས་གཉན་རིམས་19གི་ནད་ཡམས་དང་འབྲེལ་བའི་ཐོག་ནས་བདུན་ཕྲག་འདིའི་ནང་ལོགས་ཀྱི་ཅིག་ནད་པའི་གྲངས་འབོར་དེ་གནས་སྟངས་ཞུས་པ་ཡིན་ན། ཅིག་ང་ཚོ་ས་གནས་ཁག་གཉིས་ཅིག་ཙམ་བྱས་བྱས་ནས་རྩ་བའི་གི་ནད་པ་གསར་པ་ཐོན་པ་མི་གྲངས་25ཅིག་ཆགས་ཀྱི་འདུག་དེ་ནས་ཅིག་སྐྱེས་པ་15། བུད་མེད་10ཙམ་ཆགས་ཤག་དེ་ནས་མི་ཁ་ཤས་ཀྱི་དྲག་སྐྱེད་བྱུང་བྱས་ནས་ད་རིང་ཉིན་མོ་འདིར་བར་དུ་ལ་ད་ལྟ་ད་ཏོག་དབྱིབས་གཉན་རིམས་ཀྱི་ནད་མནར་བཞིན་པ་གི་མི་གྲངས་18ཞིག་འདུག་ཞུ་ཡ་ཡིན། ད་བར་གྱི་ཅིག་ཏོག་དབྱིབས་ཀྱི་ཅིག་ག་ཟེར་དགོས་རེད། ནད་ཡམས་འདི་གི་ཐོག་ནས་ཨ་ནི་ན་ཚའི་དཀའ་ངལ་འཕྲད། ན་ཚ་ཕོག་དེ་ནས་དྲག་སྐྱེད་བྱུང་བ་འདི་བོད་མི་9126ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། འདི་ཐོག་ནས་ཅིག་ད་ད་རིང་གི་གྲངས་འབོར་གྱི་གནས་སྟངས་འདི་འདི་ཙམ་ཅིག་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དང་། རྩ་བའི་ཚང་མས་མཁྱེན་གསལ་རེད། ད་ལྟའི་གི་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་ང་ཚོ་ད་ལྟ་ས་གནས་འབྲེལ་གཏོགས་བོད་མི་མང་ས་ཡོད་ས་རྒྱ་གར་འདྲ་བོ་ཅིག་ཡོད་པ་ཡིན་ན། ད་ལྟའི་གི་ནད་ཡམས་འདི་གཙང་མ་ཅིག་ག་ཟེར་དགོས་རེད། སྲིང་དྲག་མེད་དུས་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ན་ཚའི་གི་གནས་སྟངས་འདི་དུས་ཚོད་དུས་ཚོད་ལ་བདུན་ཕྲག་རེ་རེ་ལ་ཐེངས་རེ་ཟེར་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་འདི་ཨ་ནི་གལ་ཆེན་པོ་ཞིག་མཐོང་བའི་ཐོག་ནས་ཨ་ནི་གྲངས་འབོར་གྱི་སྙན་སེང་ཞུ་ཡ་འདུག་ཟིན། ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཀྱི་ན་ཚ་འདི་རྗེས་ལ་ཡ་དྲག་སྐྱེད་སྲིང་དྲག་བྱུང་པ་ཡིན་ན་ང་ཚོ་རིམ་པས་འདུག་ཅེས་མཚམས་འཇོག་བྱ་ཡ་མ་གཏོགས་གཞན་བདུན་ཕྲག་བདུན་ཕྲག་ལ་འདུག་ཅེས་རིམ་པས་སྙན་སེང་ཞུ་ཡ་གི་འདུག་ཅེས་ལས་རིམ་བསྒྲིགས་བསྡད་ཡོད་ཅེས་ཞུ་ཡ་དང་། ཨ་ནི་གལ་ཆེ་ཤོས་ད་ང་ཚོ་མཁྱེན་གསལ་རེད། དུས་རྟག་ཏུ་རྣམ་པ་ཚོ་ཚང་མ་ལ་ཡ་ང་ཚོ་ཚང་མས་ཨ་ནི་ཐུགས་སྣང་གནང་དགོས་ཡ་དེ་ལ། ད་ལྟའི་གི་ནད་ཡམས་ཀྱི་ཐོག་ནས་ཨ་ནི་ཅིག་ནད་འབུ་ཞུས་ནས་མི་འདུག་འདིའི་གི་ཨ་ནི་རྐྱེན་རྩ་འདི་དེ་འདྲས་ཀྱི་ད་ཁོའི་གི་ག་ཟེར་རྣམ་པ་འདྲ་བོ་འདི་འགྱུར། ནད་རྩ་འདི་ཨ་ནི་འགྱུར་བ་ག་ཟེར་ནད་ཡམས་འདི་རྣམ་པ་མང་པོ་ཞིག་འགྱུར་བ་འགྲོ་བསྡད་ཡོད་དུས་ང་རང་ཚོ་ཡིན་ནའི་དུས་རྟག་ཏུ་དོགས་ཟོན། འདི་ནས་ཅིག་ཁ་རས་མཆོད་གནང་ཡ་དང་དེ་ཚོ་སོགས་པའི་ཕྱག་ཡང་སེ་བསིལ་གནང་ཡ་དང་དེ་ཚོར་ཐུགས་སྣང་གནང་དགོས་འདུག་དེ་ནང་བཞིན་གྱི་ལྷག་པར་དུ་ཅིག་ང་ཚོ་ཚང་མས་ཀྱི་ཟས་བཅུད་འདི་ཟས་སྤྱོད་ཞུ་དགོས་རེད་བ། ཅིག་ཟས་དང་སྤྱོད་ལམ་འདི་ཐོག་ལ་ཡ་ཐུགས་སྣང་ངེས་པར་དུ་གནང་ཡ། ཨ་ནི་ཟས་སྤྱོད་ལམ་ཞུ་དུས་སྐབས་ལ་ཡ་ཅིག་ནམ་རྒྱུན་ང་ཚོ་སྨན་པ་རྣམ་པ་ཚོ་གིས་ལམ་སྟོན་གནང་བ་ནང་བཞིན་བྱས་ནས་ཨ་ནི་ཟས་ཀྱི་ཐོག་ལ་ཡ་ཅིག་ཟས་བཅུད་ལྡན་པ་རེད་བ། ཅིག་སོ་སོ་གི་ཅིག་འདོད་པ་ཙམ་ཙམ་ལ་མ་ཡིན་པ། དངོས་གནས་དྲང་གནས་གཟུགས་པོ་ལ་ཕན་གྱི་རེད་ཕན་གྱི་མ་རེད་རེད་བ། ཟས་ལ་འདི་འདྲའི་གི་བརྟེན་བྱས་ནས་ཟས་གཙོ་བོ་མཆོད་པ་ཡིན་ན་དེ་གི་ཕན་ཐོགས་ཡོང་གི་ཡོད་ས་རེད། དེ་ནང་བཞིན་གྱི་ཅིག་སྤྱོད་ལམ་བཟོ་དུས་སྐབས་ལ་གཙོ་བོ་ཅིག་ང་ཚོ་སྔ་དགོང་ཅིག་གཟུགས་པོ་ལ་གཉིད་ཏག་ཏག་རག་ཐུབ་ཡ་འབད་བརྩོན་གནང་ཡ་གཅིག་དང་། གཟུགས་པོ་ལུས་རྩལ་ཏག་ཏག་རག་ཐུབ་ཡ་དེ་ཚོ་ཐོག་ལ་ཡ་དགོངས་པ་གཙོ་བོ་བཞེས་གནང་ཡ། གཟུགས་པོ་ལ་ངལ་གསོ་ཏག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 ་རག་ཐུབ་ཡ། དེ་འདྲའི་ཐོག་ནས་ཅིག་དེ་འདྲའི་ཐོག་ནས་གཙོ་བོ་ནམ་རྒྱུན་ལྡན་ནས་གཟུགས་པོ་གི་ཅིག་ག་སོ་ནུས་ཟུངས་ལུས་ཟུངས་ཞུ་བ་དེ་ལ་ཡ་ཐུགས་སྣང་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། རྩ་བའི་ད་ལྟ་གཏམ་བཟང་ཅིག་ལ་ཅིག་ང་རང་ཚོ་བོད་མི་མང་ཆེ་དེ་ཨ་ནི་སྔོན་ཁབ་ཨ་ནི་བརྒྱབ་ཟིན་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནང་ལོགས་ནས་བརྒྱ་ཆ་ལ་ཚད་མཐོ་པོ་བྱས་བྱས་ནས་ད་སྔོན་ཁབ་གསུམ་པ་བརྒྱབ་པ་དེ་མང་པོ་ཞིག་ཆགས་བསྡད་ཡོད་རེད། དཔེ་ཡག་པོ་རེད་ཞུ་ཡ་ཡིན། རྒྱ་གར་ནང་ལོགས་ལ་ཅིག་ཁ་སང་ཁ་ཉིན་གྱི་གསར་འགྱུར་ནང་ལོགས་བཏོན་པ་ཡིན་ན་ཅིག་བོད་མི་ཁ་སང་རྒྱ་གར་མི་གྲངས་ནང་ལོགས་བརྒྱ་ཆ་90ལ་ཨ་ནི་སྔོན་ཁབ་གཉིས་པ་དང་གསུམ་པ་རག་པ་དེ་འདྲ་ཡོད་ཅེས་བྱས་ནས་གསལ་བསྒྲགས་ཐོན་གྱི་ཡོད་པ་ནང་བཞིན་ང་རང་ཚོ་བོད་མི་ཚོ་ཡང་དེ་ནང་བཞིན་ཅིག་སྔོན་ཁབ་ཐོབ་བྱས་ནས་ཞེ་དྲག་ཡག་པོ་རེད། ཡིན་ན་ཡང་དུས་རྟག་ཏུ་ཅིག་ལུས་ཟུངས་ཀྱི་ནུས་པ་དེ་ལ་ཐུགས་སྣང་དང་དེ་འདྲས་གནང་བ་ཡིན་ན་ཅིག་ནད་ཡམས་འདི་ཙམ་མ་ཡིན་པར་མ་འོངས་པ་ལ་ཡིན་ཡང་དཀའ་ངལ་ག་རེ་ཡིན་ན་འཕྲད་སྲིད་པ་རེད། འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ག་དུས་ཡིན་ནའི་ ཨ་ནི་གཟུགས་པོ་ཐུགས་སྣང་གནང་ཡ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཅིག་རང་ཉིད་ཙམ་མ་ཡིན་པ། ཨ་ནི་ཅིག་རང་ཉིད་ཀྱི་ཨ་ནི་གནས་སའི་གི་བོད་མིའི་སྤྱི་ཚོགས་དང་། ཨ་ནི་རྒྱ་ཆེ་ས་ནས་ཞུས་པ་ཡིན་ན་བོད་མིའི་སྤྱི་ཚོགས་ཁྱོན་ཡོངས་དང་བོད་ཀྱི་བདེ་དོན་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ཆགས་ཀྱི་རེད་དྲན་གྱི་འདུག་ཚང་མ་ལ་སྐུ་ཁམས་བཟང་། ཐུགས་རྗེ་ཆེ་གནང་། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་ང་ཚོའི་ཏོག་དབྱིབས་ནད་གཞི་འདི་གི་གནས་སྟངས་འདི་སྐོར་ལ་ནི་མདོར་བསྡུས་ཞུ་བ་ཡིན་ན་ར། སྤྱིར་བཏང་ད་ང་ཚོ་འཛམ་བུ་གླིང་ད་ས་ཕྱོགས་ག་པར་ཡིན་ནའི་ད་ནད་གཞི་འདི་ཏོག་ཙམ་ད་ཡར་འཕེལ་བཞིན་པའི་སྒང་ལ་རེད་ཤག་དེ་ནང་ནས་ཨ་ནི་དམིགས་བསལ་ད་ང་ཚོའི་རྒྱ་གར་ནང་ལོགས་ཅིག་ལྟ་བ་ཡིན་ན། རྒྱ་གར་གྱི་ད་ས་ཕྱོགས་ག་པར་ཡིན་ནའི་ཨ་ནི་ནད་གཞི་འདི་ན་མཁན་ད་གྲངས་འབོར་ཉི་མ་རེ་རེ་ད་མི་གྲངས་མང་རུ་མང་རུ་འགྲོ་གི་འདུག་བྱས་ཙང་ཨ་ནི་ད་ང་ཚོའི་ངོས་ནས་སྣང་མེད་མ་བྱས་པ་དང་། དེ་ནང་བཞིན་ཨ་ནི་ད་གཟབ་གཟབ་གནང་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ལྟའི་ང་རང་ཚོ་ད་སྨན་ཁང་ལ་ཡིན་པ་ཡིན་ནའི་ད་ཉི་མ་རེ་རེ་ནད་པ་དེ་འདྲས་ད་ཆམ་པ་དང་འབྲེལ་བའི་ནད་གཞི་དེ་འདྲས་ན་མཁན་ཡོང་དུས་ཨ་ནི་ང་ཚོས་བརྟག་དཔྱད་བྱེད་དུས་ཨ་ནི་ཡང་ཏོག་དབྱིབས་ནད་གཞི་ཐོན་མཁན་དེ་འདྲས་ཉི་མ་རེ་རེ་ད་དེང་སང་ཏོག་ཙམ་མང་རུ་མང་རུ་འགྲོ་གི་ཡོད་པ་ཞིག་རེད་ཤག་བྱས་ཙང་ད་ང་ཚོས་སྤྱིར་བཏང་ནས་ད་སོ་སོ་ནད་རྟགས་དེ་འདྲས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་སོ་སོའི་ཉེ་འཁོར་གྱི་སྨན་ཁང་དུ་འགྲོ་བྱས་ཨ་ནི་བརྟག་དཔྱད་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་གལ་སྲིད་ད་ནད་གཞི་འདི་ཐོན་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ཨ་ནི་ཟུར་བཀག་བདུན་ཕྲག་གཅིག་ཉུང་མཐའ་ལ་བཞུགས་ཡ་བྱས། འདིའི་སྐབས་སུ་ཨ་ནི་ཟས་སྤྱོད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཟས་སྤྱོད་འདི་ག་དོ་སྣང་ཡག་པོ་གནང་ཡ་དང་། འདི་ནང་བཞིན་ད་སེམས་པ་ཏོག་ཙམ་ལྷོད་ལྷོད་གུ་ཡངས་པོ་བཞུགས་ཡ། ཨ་ནི་ཆུ་འདི་ག་ཡག་པོ་བཏུང་ཡ་དང་། ཨ་ནི་སོ་སོའི་ནང་མི་དང་གཉེན་ཉེ་འཁོར་གྱི་ཡང་ཁོ་རང་ཚོ་དང་ད་ལྟ་འབྲེལ་བ་ཤུགས་ཆེན་པོ་བྱུང་ཡིན་ན་ནི་ཁོ་རང་ཚོའི་བརྟག་དཔྱད་གནང་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་སོ་སོ་ལ་ནི་ད་ནད་རྟགས་དེ་འདྲ་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ནི་ཕྱི་ལོགས་ལ་ག་པར་ཕེབས་པ་ཡིན་ནའི་ནི་གཟབ་གཟབ་གནང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་ལ་ཡོད་ད་ཁ་རས་ད་ལག་ཆ་ཡིན་ན་མིན་ན་གཅིག་དེ་ཁ་རས་ཆགས་བསྡད་ཡོད། ཁ་རས་ཡག་པོ་རྒྱག་ཡ་འདི་དཔེ་གལ་ཆེན་པོ་རེད། དེ་ནང་བཞིན་ནི་གློ་བརྒྱབ་པ་དང་ནི་ཧབ་ཆི་བརྒྱབ་པ་དང་དེ་འདྲའི་སྐབས་སུ་ནི་བཀག་ཡ་དེ་ཚོ་ཁ་དང་སྣ་དེ་བཀག་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཟས་སྤྱོད་ལ་ད་དམིགས་བསལ་གྱི་ཅིག་ཞུས་པ་ཡིན་ན་ཨ་ནི་ང་ཚོའི་ཁ་ལག་ཟ་སྟངས་སྐོར་ལ་ད་སོ་སོ་གཟུགས་པོ་ལ་ཕན་པ་དང་གཟུགས་པོའི་གི་ནི་ནུས་པ་ཡ་ད་ཕྱི་ལོགས་ཀྱི་ནད་འབུ་དེ་འདྲ་སླེབས་དུས་འཛིང་ཡས་ཀྱི་ནུས་པ་ཅིག་ཡོད་རེད། དེ་ཚོ་ཡར་རྒྱས་འགྲོ་ཡའི་ཆེད་དུ་ཨ་ནི་དམིགས་བསལ་གྱི་ཁ་ལག་ད་ཚལ་ལྗང་གུ་རིགས་ཡིན་ན་རེད། དེ་ནང་བཞིན་གྱི་ཨ་ནི་ཤིང་ཏོག་གང་མང་མང་མཆོད་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་སྤྱིར་བཏང་ཤིང་ཏོག་དེའི་ནང་ལ་ནི་ཟས་བཅུད་ག་ལབ་དགོས་རེད། ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ང་ཚོ་minerals and vitamins དེ་གའི་ཤུགས་ཆེན་པོ་ཡོད་རེད། དེ་གའི་གི་ནི་ཨིན་སྐད་ཐོག་ནས་ཞུས་ན་ང་ཚོ་གཟུགས་པོའི་ག་ཅིག་ད་immune system དེ་གའི་ཡར་རྒྱས་བཏང་ཡ་དང་གང་ཅིའི་ཐོག་ནས་ད་ཕན་ནུས་ཆེན་པོ་ཡོད་དུས་ངེས་པར་དུ་ནི་ཟས་སྤྱོད་སྒང་ལ་ཅིག་དོ་སྣང་གནང་ཡ་དཔེ་གལ་ཆེན་པོ་འདུག་དེ་ནང་བཞིན་ནི་སོ་སོ་གཟུགས་པོ་ལ་ལུས་རྩལ་བཏང་ཡ་དང་ཕྱི་ལོགས་ལ་སྐོར་འཆམ་ཕེབས་ཡ་དང་། དེ་ཚོ་ཡིན་ན་སེམས་ཁམས་དང་གང་ཅིའི་ཐོག་ནས་ནི་ཕན་ནུས་ཡག་པོ་འདུག་བྱས་ཙང་འདི་དེ་དོ་སྣང་བྱེད་དགོས་ཆགས་ཀྱི་འདུག་དེ་བཞིན་དུ་ཨ་ནི་དེང་སང་ད་སོ་སོའི་སྤྱིར་བཏང་གི་ད་ང་ཚོ་གི་བོད་པའི་མི་འབོར་མང་པོ་ཞིག་ལ་ད་ཁབ་གསུམ་པ་དེ་བརྒྱབ་ཚར་བ་འདྲ་པོ་ཅིག་རེད། སྔོན་འགོག་གི་ཁབ་རེད་བ། ཨ་ནི་གལ་སྲིད་ད་བརྒྱབ་ཡ་མ་རག་པ་དང་ཨ་ནི་ལུས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་སོ་སོ་ཨ་ནི་ངེས་པར་དུ་དུས་ཚོད་ཟིན་པ་དང་ཨ་ནི་ཉེ་འཁོར་གྱི་སྨན་ཁང་དེ་བ་ལ་ཨ་ནི་ཁབ་རྒྱག་ཡ་གི་ཨ་ནི་མཐུན་རྐྱེན་ཡོད་ན་ངེས་པར་དུ་རྒྱག་རོགས་བྱེད། དེ་ནང་བཞིན་ཨ་ནི་སོ་སོའི་ཉེ་འཁོར་གྱི་ད་མི་སྐྱོ་བ་དང་ཨ་ནི་ནད་པ་དང་དེ་འདྲས་མཐོང་བ་ཡིན་ན་ཨ་ནི་གང་ཐུབ་ཐུབ་རོགས་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་རོགས་པ་ཡོད་མཁན་དང་ནང་མི་ཡོད་མཁན་དང་དཔལ་འབྱོར་ཡོད་མཁན་ཚོ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ད་རོགས་པ་དང་གང་ཅིའི་ཐོག་ནས་རག་འགྲོ་གི་ཡོད་རེད། སྤྱིར་བཏང་ནས་འགྲིག་འགྲོ་གི་ཡོད་རེད། ཡིན་ནའི་ད་གཙོ་བོ་དཀའ་ངལ་འཕྲད་བསྡད་མཁན་དེ་ཨ་ནི་མི་སྐྱོ་བ་དང་གཅིག་པོ་ལྷག་བསྡད་མཁན། ཨ་ནི་ནང་མི་རོགས་པ་དེ་འདྲས་མེད་མཁན། ཁོ་རང་ཚོ་ན་ཚ་ཡོང་དུས་ཙམ་ལ་ཨ་ནི་རོགས་པ་བྱེད་མཁན་མེད་དུས་དཔེ་ཁག་པོ་ཆགས་ཀྱི་འདུག་བྱས་ཙང་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཅིག་གལ་སྲིད་སོ་སོའི་ཉེ་འཁོར་དུ་མཐོང་བ་ཡིན་ན་ངེས་པར་དུ་ཨ་ནི་རོགས་རམ་གནང་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ནང་བཞིན་ད་ང་ཚོ་ད་ལྟ་ཚོགས་པ་ཁག་རིགས་ཡོད་རེད་བ། དགོན་སྡེ་ཁག་དང་ཨ་ནི་སློབ་གྲྭ་རིགས་དེ་གའི་ནང་ལོགས་ཡིན་ན་ཨ་ནི་ཡང་ཕྲུ་གུ་ཆུང་བ་དང་དེ་ཚོ་ལ་ཨ་ནི་ཏོག་ཙམ་ཅིག་དོ་སྣང་བྱེད་ཡ་དང་ཁོ་རང་ཚོས་ཨ་ནི་བསླབ་བྱ་རྒྱག་ཡ་བྱས་རྒན་པ་གིས་ཕར་ཚུར་ད་ག་ཟེར་དགོས་རེད། ང་ཚོ་ཨིན་སྐད་ཐོག་ནས་ཞུས་ན་super spreader ལབ་ཡོད་དོ། ཕྲུ་གུ་ཆུང་ཆུང་དེ་གས་ཡར་མར་ཤུགས་ཆེན་པོ་འཁྱམས་དེ་ཡར་འགྲོ་མར་འགྲོ་ད་ཅིག་འཕག་འཚག་འགྲོ་རྒྱག་རྩེད་མོ་རྩེ་བྱེད་དུས་ཙམ་ལ་ཨ་ནི་ཡང་ས་ཆ་གཅིག་ནས་གཅིག་ཡང་སེ་འགྱུར་བ་ཐེབས་པ་རེད་བ། དེ་ལས་དུས་ཨ་ནི་གལ་སྲིད་ཡང་ཕྲུ་གུ་ཆུང་བ་ཅིག་ལ་གལ་སྲིད་ནད་གཞི་དེ་ཡོད་པ་ཡིན་ན་ཨ་ནི་ཁོ་ཡང་ས་ཆ་འདྲ་མི་འདྲར་འཁྱེར་ཡ་གི་ཡང་ཉེན་ཁ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་འདྲ་བོ་ཅིག་ཨ་ནི་འདི་དང་མཉམ་དུ་ནི་ང་ཚོ་ཚང་མས་ད་སྤྱིར་བཏང་གི་ད་ག་ཟེར་དགོས་རེད། ནད་གཞི་འདིའི་སྐོར་ལ་ད་ལྟ་བ་ར་ཞིག་ད་ཞུ་ཞུ་བ་རེད། ཨ་ནི་མི་མང་པོ་ཅིག་གིས་ད་ག་ལ་གང་འཚམ་འདྲ་བོ་ཅིག་ཧ་གོ་གི་ཡོད་རེད། ཡིན་ནའི་ལས་ད་ལག་ལེན་བྱས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྣང་མེད་མེད་པའི་ཐོག་ནས་ར། གལ་སྲིད་སྣང་མེད་བྱས་དེ་ད་དེ་དཔེ་ནོར་འཁྲུལ་ཤུགས་ཆེན་པོ་ཆགས་ཀྱི་འདུག་དམིགས་བསལ་གྱིས་ད་ང་ཚོ་ལོ་ཆེན་པོ་ལོ་རྒན་པ་བྱས་ཨ་ནི་འདི་ནང་བཞིན་གྱི་ནི་སོ་སོ་ལ་ནད་གཞི་ད་ལྟ་ད་སྔ་མོའི་ནད་གཞི་རོ་དང་ཁྲག་ཤེད་ཨ་ནི་སྙིང་དང་འབྲེལ་བའི་ནད་གཞི་འདི་འདྲ་ཡོད་མཁན་གྲས་ཡིན་པ་ཡིན་ན་ཨ་ནི་གཟབ་གཟབ་གནང་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལགས་སོ། ཐུགས་རྗེ་གནང་།